ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། རྒྱ་ནག་གཞུང་གིས་བོད་ནང་ལག་བསྟར་བྱེད་བཞིན་པའི་སྲིད་བྱུས་འདྲ་མིན་གྱིས་བོད་ནང་གི་བོད་མི་ཚོ་ལ་དཀའ་ངལ་བཟོ་བཞིན་ཡོད་པར། རྒྱལ་སྤྱིའི་སྟེང་གི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་དང་སྲིད་གཞུང་ཁག་གིས་ད་རྒྱ་ནག་གཞུང་གིས་བོད་ནང་ལག་བསྟར་བྱེད་བཞིན་པའི་སྲིད་བྱུས་ལ་སྐྱོན་བརྗོད་བྱེད་བཞིན་ཡོད་པ་རེད། ཡིན་ན་ར་བོད་ནང་གི་དཀའ་ངལ་ཡོད་པའི་གནས་ཚུལ་རྒྱུས་ལོན་བྱེད་རྒྱུ་ལ་རྒྱ་ནག་གཞུང་གིས་དམ་དྲག་ཆེན་པོ་བྱས་ནས། རྒྱལ་སྤྱིའི་སྟེང་གི་གསར་འགོད་པ་རང་དབང་ངང་བོད་ནང་དུ་བསྐྱོད་ནས་གནས་ཚུལ་རྒྱུས་ལོན་བྱེད་རྒྱུ་གི་གོ་སྐབས་ཐོབ་ཀྱི་མེད་པ་རེད། དབྱིན་ཇི་གི་བརྙན་འཕྲིན་བརྒྱུད་ལམ་བཞི་བས་གསང་བའི་ངང་བོད་ནང་དུ་ཟླ་བ་3་གི་རིང་གནས་ཚུལ་མཁོ་སྒྲུབ་བྱས་ནས། བོད་ནང་གསང་ཉུལ་བྱས་པའི་སྐར་མ་50་ཡོད་པའི་དངོས་བྱུང་གློག་བརྙན་ཞིག་བརྒྱུད་དེ་རྒྱལ་སྤྱིའི་སྟེང་འགྲེམས་སྤེལ་བྱས་ཡོད་པ་རེད། དངོས་བྱུང་གློག་བརྙན་དེ་ཡིན་ན་2008་ཀྱི་ལོ་བཟོས་འདུག་ལ། བཟོ་མཁན་ཡིན་ན་བཀྲ་ཤིས་བདེ་སྲིད་པ་རེད། དེ་རིང་ཡིན་ན་བཀྲ་ཤིས་བདེ་སྲིད་པ་དང་མཉམ་དུ་བོད་ནང་གསང་ཉུལ་བྱས་པའི་གློག་བརྙན་དེའི་སྐོར་ལ་གླེང་མོལ་བྱེད་རྒྱུ་ཡིན། བཀྲ་ཤིས། དེ་རིང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ང་ཕེབས་ནས་ང་བཅར་འདྲིའི་གོ་སྐབས་གནང་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་། ད་ལྟ་ངས་ངོ་སྤྲོད་ཞུས་པ་ནང་བཞིན་གྱི་བོད་ནང་གསང་ཉུལ་བྱས་པའི་གློག་བརྙན་དེ་ཕྱི་ལོ་2008་ཀྱི་ལོ་བཟོས་ནས། ད་དབྱིན་ཇི་གི་ཅིག་ད་སྐད་གྲགས་ཆེ་བའི་བརྙན་འཕྲིན་བརྒྱུད་ལམ་བཞི་བ་དེ་སྒང་བསྟན་ནས་སྐད་གྲགས་གང་ལ་གང་སྐད་གྲགས་བྱུང་ཡོད་ནི་རེད། ཐོག་མར་ཡིན་ན་ཅང་བོད་ནང་གསང་ཉུལ་ཟེར་གོ་ནོ་གློག་བརྙན་དེ་བཟོ་དགོས་ཡ་གི་ཅིག་ཀུན་སློང་དང་དེ་གི་བརྒྱུད་རིམ་དེ་ངོ་སྤྲོད་ཅིག་བྱོས་ར། ད་དེའི་བརྒྱུད་རིམ་དེ་འདི་མོ་ཟིག་རེད། དེ་ད་གི་དེ་དབྱིན་ཇི་གི་ད་གི་དེ་བརྒྱུད་ལམ་བཞི་བ་གི་དེ་བརྙན་འཕྲིན་བཟོ་ནོ་གི་དེ་ནང་དེ་སྡེ་ཚན་དེ་ནང་Channel 4 Dispatches ཟེར་ནས་ཁོ་ཅིག་དམིགས་བསལ་གི་ལེ་ཚན་འདྲ་བོ་དེ་མོ་ཟིག་རེད། དེ་ན་ད་ཁོང་ཚོ་གི་ང་ཚོ་ལས་ཁུངས་དེ་ནང་True Vision ཟེར་ནས་དེ་མོ་ཟིག་དེ་ད་ཁོང་ཚོ་སྔོན་ན་གློག་བརྙན་ཟིག་ཡོད་རེད། རྒྱ་ནག་གི་གློག་བརྙན་ཟིག་China Stolen Children ཟེར། ད་བོད་རྒྱ་ནག་གི་ནང་ན་ཞ་ཡི་གི་ལྐོག་ཚོང་རྒྱག་གོ་ནི་སྐོར་གི་དེ་མོ་ལེ། དེ་དག་ད་ཞིག་གི་དཔེ་སྐད་གྲགས་འདྲ་མོ་ཆེན་པོ་སོང་། དེ་ནས་ད་ཁོང་ཚོ་དེ་རྗེས་ནས་ད་མིག་ཡང་བསམ་བློ་འདྲ་མོ་འཁོར་རེད། ད་འོར་གི་ཡང་འདི་མོ་ཟིག་ང་ཚོ་ཨེ་ཤེ་ཡ་སྐོར་ར་ཞིག་བཟོ་རྒྱུ་ན་ཟེར། ཀྱང་ད་ཁོང་ཚོ་ཅིག་གདམ་ཁ་འདྲ་མོ་བོད་ཀྱི་སྐོར་ར་ཞིག་བཟོས་བཙོང་རྒྱུ་ན་ཟེར་ནས། འོ་དེ་ད་དེ་སྐབས་སུ་ཁོང་ཚོ་གི་ད་དེ་ཟེར་ཀྱང་ད་ཁོང་ཚོ་མྱི་ཟིག་ད་བོད་གི་ད་ཆ་ཟིག་དབྱིན་ཇི་གི་ལག་ཁྱེར་ཡོད་ནོ། དབྱིན་ཇི་ནང་འདུག་གི་ནོ། ཡང་དབྱིན་ཇི་གི་སྐད་ཡང་ཙག་ཙིག་ཤེས་ནོ། བོད་ནང་འགྱོ་ཐུབ་ནོ། དེ་མོ་ཟིག་མྱི་ཟིག་བཙལ་གོ་གི། དེ་ཀྱང་ཁོང་ཚོ་ང་འབྲེལ་བ་བྱས་ཡོང་། ད་ང་ཆོ་དེར་དེ་ནས་ཐུག་ནི་རེད། ཧ་ཚར་ཐེངས་མ་ཆ་རེ་ཐུག་བདུན་ཕྲག་གཉིས་གསུམ་ཟིག་ངས་ཁོང་ཚོ་ལན་སྤྲད་མེད། བདུན་ཕྲག་གཉིས་གསུམ་ཟིག་གི་རིང་ད་གཞུག་ནས་ད་མང་བོ་འཇིགས་ར་མོ་ཤེས་གི་རེད། ད་དེ་མོ་ཟིག་ལས་བཏང་ན། རེད། འོ་དེ་ཀྱང་ད་གཞུག་ནས་ད་ངས་ཐག་བཅད་བཏང་ཡ། ད་གང་ལྟར་ཀྱང་འདི་གོ་སྐབས་བཙལ་ཟེར་པས། རེད། ངའི་དྲི་བ་དེ་དེ་ཡིན། ད་བོད་ནང་གསང་ཉུལ་ཟེར་གྱི་སྒང་ལ་གསང་བ་སྒང་ནས་ད་བོད་ནང་གི་གནས་ཚུལ་མཁོ་སྒྲུབ་བྱས་ནས་ཟླ་བ་3་མ་ཞུགས་བསྡད་ནི་རེད། དེ་འདྲའི་སྒང་ད་ཉེན་ཁ་ཆེན་པོ་ཞེ་པོ་རེད། བོད་ནང་གི་གནས་སྟངས་ཅིག་ཤེས་ནི་རེད། དེ་འདྲའི་སྒང་ནས་ད་བཟུང་བའི་བཙོན་ཁང་ཅིག་ག་དེ་འདྲའི་གི་གནས་སྟངས་ར་ཡོད་ནི་རེད། ཁྱེད་རང་གི་དེ་འདྲའི་གི་ཉེན་ཁ་ཡོད་ནོ་ཤེས་གི་ཤེས་གི་ཅིག་གློག་བརྙན་འདི་བཟོ་ཡ་གི་ཅིག་བློ་ཐག་འདྲ་མོ་བཅད་དགོས་པ་རྒྱུ་མཚན་ག་རེ་ཡིན། ད་དེ་གཅིག་གི་ལ་ཀ་ནས་ད་ཙང་དེ་དག་དེ་གོ་སྐབས་བཙལ་ཟེར། གཉིས་པ་ལ་ཀ་ནས་རང་ཉིད་བོད་ཟིན་པའི་ཆ་ནས་ནི་སོ་སོ་ད་ཅིག་བོད་ཀྱི་གནད་དོན་དེ་དག་དེ་ཅིག་བོད་ནང་གི་གནས་སྟངས་དེ་ཚོ་ཕྱིར་ཕྱོགས་ཁྱབ་བསྒྲགས་ཀྱི་དེ་དག་དེ་སུ་ཡིན་ན་ཅིག་སོ་སོ་ཕྲག་གི་སྒང་ན་འོས་འགན་ཟིག་བབས་ཡོད་གི་རེད། ད་ཁོ་ད་ཁོང་ཚོ་ང་ཅིག་བཙལ་ཡི་ཐོན་བཏང་ནི་རེད། བཙལ་ཡི་ཡོང་ནས་ཀ་ད་ངས་བདུན་ཕྲག་གཉིས་བསམ་བློ་བཏང་ཡ། ཁོ་ཚོ་ལན་མ་བྱིན། བདུན་ཕྲག་གཉིས་ཞིག་ནས་ད་ངས་ཁོ་ཚོ་ལན་སྤྲད་ལ། ས་བསམ་བློ་བཏང་ཡ། འོ་ད་འདི་དག་དེ་དངོས་གནས་དྲང་གནས་གོ་སྐབས་བཙལ་ཟིག་རེད། ད་ཙང་དངོས་གནས་དྲང་གནས་ཆི་མོ་ཁྱོང་མི་མྱོང་མི་ཁྱོང་གི་དག་དེ་ཆི་མོ་ཤེས་ནི་མ་རེད། ད་འགྲོ་གི་ཡིན་ཟེར་སེམས་ཐག་བཅད་ལེ། ད་བོད་ནང་འགྱོ་རྒྱུ་བཏང་ཡ། རེད། ད་བོད་ནང་སོང་ཡ་ཟླ་བ་3་མ་ད་གསང་བའི་ངང་གློག་བརྙན་དེ་གཟིགས་ཡོད་ནི་རེད། དེ་རིགས་ང་ཁྱེད་རང་དང་ཁྱེད་རང་གི་མཉམ་དུ་ཡང་པར་རྒྱག་མཁན་ཞིག་ཡོད་ནི་ཡོད་མ། ཡོད་ནི་རེད། དེ་མོ་ཆ་རེ་ཡོད་ནི་རེད། ཨོ་ནི་ཆ་རེ་ཡོད་ནི་རེད། ཡ་ཡ་ཡ། ད་དམིགས་བསལ་གི་ང་མཉམ་གི་བསྡད་ལོ་ནི་ང་མཉམ་གི་ད་དབྱིན་ཇི་གི་ཌའི་རེག་ཊར་ཟེར་བ་ཀ་གོ་འདུན་པ། ཨོ་ད་ཁོ་ང་མཉམ་ག་དུས་ན་མཉམ་གི་ཡོད། དེ་མ་ཟད་གཞན་པར་ལས་ནི་ར་དེ་མོ་དེ་ར་མང་རྒྱུ་མང་ནི་རེད་ད། རེད། ད་ཁྱོད་དེ་གློག་བརྙན་དེ་བཟོ་དུས་བོད་ངས་ཅིག་བལྟས་ཡ་ཡིན་ད། བོད་ནང་ཧ་ར་མ་སོང་བའི་སྔོན་ན་རྒྱ་གར་གི་ན་ཡོད་ནོ་གི་ཅིག་བཙན་བྱོལ་དུ་ཡོང་ནོ་དེ་ཚོ་ལ་ཐུག་ནས་ཅིག་ད་བཙན་བྱོལ་ལ་ཡོང་བའི་གི་དཀའ་ངལ་ད་དེ་འདྲའི་སྐོར་ཅིག་བཅར་འདྲི་བྱས་འདུག་བ། དེ་ག་རེ་བྱས་ནས་ཡིན་པས། བོད་ལ་མ་སོང་སྔོན་ན་ཁོ་ཚོ་བཅར་འདྲི་བྱེད་དགོས་རྒྱུ་མཚན་དེ། དེ་སྤྱིར་བཏང་གི་གློག་བརྙན་ང་ཚོ་བཟོ་རྒྱུ་གི་གློག་བརྙན་གི་སྔོན་ན་འཆར་གཞི་བཏང་དུས་ཡོད་ཀ། གློག་བརྙན་ད་དེ་གོ་རིམ་འདྲ་མོ་སྒྲིག་དགོས་རེད། གོ་རིམ་སྒྲིག་གི་འཆར་གཞི་བཏང་དུས་གང་ད་ང་ཚོ་གི་གློག་བརྙན་གི་འགོ་དེ་གང་ནས་འཛུགས་རྒྱུ་ཟེར་ན། ད་དང་པ་ནང་པ་ལ་ཕར་ཕྱིན་ཏེ་མེ་མདའ་རྒྱག་ཡས་བསད་བཏང་ང་། ཨོ་ཡ་ཡ། ཨོ་དེའི་གནས་སྟངས་དེ་ཅིག་བཤད། དེའི་གནས་སྟངས་བཤད་ལས་ཁྱེད་འོང་ད་དེ་ནས་མ་གི་ད་ང་ཚོ་ཕྱིར་ར་བོད་ནང་སོང་ད་བོད་ཀྱི་ནང་གི་གནས་སྟངས་འདི་མོ་ཟིག་རེད་ཟེར་ཁྱེད་འོང་ད་ང་ཚོ་འདི་ནས་ཕྱིར་ར་རྒྱ་གར་སོང་རྡ་རམ་ས་ནས་དེ་གསར་འབྱོར་བ་ཀ་གསར་བ་ཡོང་ནས་ཀ་དྲི་བ་དྲིས། དེའི་གནས་སྟངས་དེ་དྲིས། དེ་ནས་མ་གི་ད་ང་ཚོ་ད་གི་དེ། བལ་ལ་སོང་། བལ་ནས་ད་གི་དེ་ཀེམ་ཕར་རྣམས་བྲིས་ཏེ་ད་ང་ཚོ་ད་གི་དེ་ག་ན་སོང་ནང་པ་ལ་ཕར་སོང་བ་དེ་སོང་བ། ས་ཆ་ས་གནས་ས་ཐོག་ད་བུ་རྒྱབ་སོ་ཐོག་ཟེར་འདི་དག་ད་འདི་མོ་ཟིག་ཡིན་ནི་རེད། ས་གནས་འདི་མོ་ཟིག་རེད། ད་ང་ཚོས་དེ་ངོ་སྤྲོད་ཡེད། དེ་ནས་ད་གཞུག་ནས་ད་ང་ཚོ་བོད་ནང་འགྱོ་རྒྱུ་གློག་བརྙན་གི་གོ་རིམ་གི་ལ་ཀ་ནས་དེ་མོ་ཟིག་གི་འགྱོ་དགོས་བཏང་ནི་རེད་ང་ཚོ། རེད། ད་དེ་ནས་བོད་ནང་སོང་ནས་ན་གསང་བའི་ངང་ད་མྱི་མང་ང་བཅར་འདྲི་ཡོད་གི་ཅིག་ཆབ་སྲིད་བཙོན་པ་གི་གནས་སྟངས་ཡིན་ན་རེད། ད་རྒྱ་ནག་གཞུང་གི་ཅིག་འབྲོག་དམངས་གྲོང་སྡེ་ཅན་དུ་བསྒྱུར་བ་ཟེར། ད་འབྲོག་པ་མི་མང་དེ་ཅིག་གྲོང་ཁྱེར་ལ་འདྲེན་དགོས་ནོ་དེ་འདྲའི་སྐོར་ལ་བཅར་འདྲི་མང་ང་ཡེད་ཡོད་གི། ད་ཐོག་མར་ཁྱེད་རང་ཡང་ཅིག་ད་བོད་ནང་གསང་བ་ལབ་དུས་ང་ཅིག་གསང་བའི་གནས་ཚུལ་དེ་འདྲའི་བཤད་མ་བདེ་ན་ང་ཚོ་བཤད་དགོས་ནི་མ་རེད། ད་ཁྱེད་རང་ཚོ་བོད་ནང་ལ་ཐོག་མར་ག་འདྲ་བྱས་ནས་སོང་བ་ཡིན་པས། ཅིག་ད་ཁྱོད་དབྱིན་ཇི་གི་ལག་ཁྱེར་ད་རེད་དྲ་ཡིན་ན་ར། དེ་འདྲའི་གི་ད་ཅིག་གསང་བའི་གློག་བརྙན་ཅིག་བཟོ་གི་འགྲོ་དུས་སྒང་ལ་དེ་འགྲོ་སྟངས་དེ་ངོ་སྤྲོད་ཅིག་ར། ད་འགྲོ་སྟངས་དེ། སྤྱིར་བཏང་གི་དབྱིན་ཇི་གི་མྱི་སུ་ཟིག་ན་ཁྱོད་ཞང་ཀང་ང་གི་སོང་ཆོག་ནི་རེད་མོ། དེ་བི་ཟ་དེ་མོ་དེ་ཅིག་ག་དགོས་ནི་མ་རེད། དེ་ནས་ང་ཆོ་ཞང་ཀང་ང་སོང་ནི་རེད། ཞང་ཀང་ང་སོང་དེ་དང་ད་ཨ་ནི་བདུན་ཕྲག་གཅིག་ཟིག་ང་ཆོ་ཞང་ཀང་ནས་བསྡད་ལ། དེ་ནས་ད་ཞང་ཀང་ནས་ཧར་ཁ་ཆུ་ག་ཧར་ཁ་བ་ལས་ཧྲིན་ཀྲིན་ག་ལས་ཧྲིན་ཀྲིན་ན་བསྡད་ལས་ཧྲིན་ཀྲིན་ནས་ད་གི་དེ་ང་ཚོ་ཅིག་ཆི་ཟེར་བ་ནི་ང་ཚོ་ལྟ་སྐོར་འགྱོ་ནི་གི་དེ་བི་ཟ་དེ་བྱིན་ནི་རེད། དེ་ཞིག་ཀྱང་ད་རག་རྒྱུ་རག་ད་ཡིན་ན་དེར་དེ་ན་ཡང་རོགས་པ་བྱ་ནི་ར་དེ་མོ་དེ་ཡོད་ནི་རེད། ད་ཅང་བོ་དེ་ཅང་མ་ཤེས་ན་ཁེ་ཅང་སྐྱོན་མེད། རེད། དེ་གས་ད་ང་ཆོ་བོད་ནང་ང་སོང་། དེ་ནས་མང་ཆེ་ཤོས་ཁྱེད་རང་ཚོ་ལྷ་ས་ར་ཨ་མདོ་ས་ཁུལ་དུ་བ་ཡིན་ས་རེད་བ། དེ་ད་ཡང་ངས་འབྲེལ་བ་བྱས་མ་བྱས་འབྲེལ་བ་ང་ཚོ་ཅི་ཟེར་བ་ད་ང་ཚོ་འབྲེལ་བ་བྱ་ས་གི་མྱི་གི་རག་མ་རག་གི་གནད་དོན་དེ་མོ་ཟིག་ནི་རེད། ད་ཨ་མདོ་ཚ་ར་དེ་ནས་ང་ཞིག་གི་ད་རང་ཉིད་ཨ་མདོ་ཟིག་ཡིན་པའི་ཆ་ནས་ཨ་ནི་མྱི་ངོ་ཤེས་དེ་མོ་དེ་ཞིག་གི་རྒྱུག་གི་རྒྱུག་གི་ང་ཅིག་ད་མྱི་ཅིག་གི་མྱི་སྣ་གལ་ཆེན་ཅན་མང་ང་རག་ཐ་མོ། རེད། དེ་ནས་ང་ལྷ་ས་སོང་ངེ་ད་ནི་རེད། ལྷ་ས་སོང་ངེ་ད་ལས། ལྷ་ས་ནས་ཟླ་བ་གསུམ་ད་ལྷ་ས་གཅིག་པུ་འདི་ང་ཚེ་ཟླ་བ་གསུམ་མ་བསྡད་དུ་མོ། དེ་ནས་ད་ཞོགས་པ་སྔ་མོ་ང་དེ་རྒྱ་ཡིག་སྦྱང་གི་འགྱོ་ཡི་སློབ་གྲྭ་དེ་ག་ཐུག་རྒྱུ་ཞོགས་པ་སྔ་མོ་སློབ་གྲྭ་ནང་སོང་། དེ་ནས་དགོང་མོ་དེར་དེ་ནས་ཡར་མར་རྒྱུག་གི་ཉེ་ར་དེ་མོ་དེ་ཐུག་གི་ཉེ་རྩ་ཡི་ཁྱེད་ངོས་ལྷ་ས་ནས་ཙི་གེ་རག་སོང་། དེ་ནས་ཁམས་མ་འགྱོ་རྒྱུ་ཟིན་ད་ང་བྱུང་གི་ཁམས་པ་ཆ་དེ་ནས་མྱི་ཁ་ཤས་ཟིག་ཐུག་སོང་། ཞིག་ཡོད་གི་གཞུག་ནས་ང་ཆོ་གྲོགས་པོ་འདྲ་བོ་ཆགས་ཡིན་འདྲ་མོ་ཆེ་ན་ཆེ་ནས་ཡོད་ཀ་ཧ་ཚར་ཆི་ཟིག་གི་སྐོར་ཡིན་ན་བཤད་ན་ཆོག་ནི་རེད། ད་ཁི་ཚོ་གཞུག་ནས་སྐྲག་གོ་གི་ཡ། རེད་རེད། ད་སྐྲག་གི་ང་མྱི་ཟིག་བཙལ་རོགས་བྱོས་ཟེར་ནས་ང་དེ་ཁྱེད་ཀྱི་ཡིན་གཅིག་མིན་གཅིག་འགྱོ་དགོས་གི་ཟེར་ནས་གར་ད་ཁོང་ཚོ་ཙི་གེ་ཟིག་ཕྱིར་འཐེན་ཡེད་དང་དམིགས་བསལ་གི་ང་ཨ་ནེ་ཟིག་ཐུག་དང་། ཨ་ནེ་དེ་ཐུག་གི་ཨ་ནེ་དེ་ང་རྒྱ་གར་ཡོང་གི་མར་ཕྱིར་ར་སོང་དེ་མོ་ཟེར་མོ། མི་གི་འབྲེལ་བ་དེ་ཞེ་ཡོད་གི་དེ་ནས་ངས་ཨ་ནེ་དེ་ས་བོ་དོག་པོ་བཤད་འདི་མོ་ཟིག་ཡིན། ད་ཁྱེད་ང་ཡིད་མི་ཆེས་ཟེར་རྒྱུ་ནི་མ་རེད། འདི་ང་འདི་མོ་ཟིག་ནས་ཡོང་ནས་ང་དོན་དག་འདི་མོ་ཟིག་ང་ཁམས་མ་འགྱོ་དགོས་གི་ཁྱོད་སྤུན་ཀྱག་དེ་མོ་དེ་ར། ངོ་ཤེས་དེ་མོ་ད་ཁྱོད་ལས་ཀ་དེ་མོ་ལས་ནི་ཡོད་ནོ་ངས་ཤེས་ཡ། ཁྱོད་སོང་བ་དེ་ཁྱོད་སྐད་ཆ་ཟིག་དྲིས། ཨ་ནི་ད་ཅི་ཡ་ཟེར་ན་ང་ཡོང་དགོས་ཟེར། ད་མི་དགོས་ཟེར་ན་ད་ཅང་རང་དབང་རེད་དེ་རང་དབང་རེད་སྐྱོན་མེད་གི་དེ་ཟེར་རོ། གཞུག་ནས་མི་གི་སོང་དྲིས་ཁྱོད་ངས་ཁོང་ཚོ་བྱེད་གི་མིན་ཟེར་གི་ཟེར། རེད་ད། ཁྱེད་རང་ཡིན་ན་ད་ཅི་ངས་བཤད་གོ་ནོ་རེད། རྒྱ་ནག་གཞུང་གི་འབྲོག་དམངས་ཅན་གྲོང་སྡེ་ཅན་དུ་བསྒྱུར་བ་ཟེར་ད་འབྲོག་པ་མི་མང་གི་ལོ་སྟོང་ཕྲག་མང་བོ་འཚོ་བ་རོལ་ནོ་གི་འབྲོག་པ་གི་རྩྭ་ས་བཞག་བཏང་ངས། ད་ས་ཆ་ཟིག་ནས་ཁང་བ་རྒྱབ་བས་ཚང་མ་རིག་རིག་ཡིན་འདུག་གི་ཞིག་དེ་འབྲོག་པ་ཚོ་དཀའ་ངལ་མང་པོ་འཕྲད་གོ་གི་དེའི་སྐོར་ལ་རྒྱལ་སྤྱིའི་སྒང་ནས་ཡིན་ན་ར་རྒྱ་ནག་ག་སྐྱོན་མང་ང་རྒྱབ་ཡོད་ནི་རེད། ཁྱེད་རང་ཡིན་ན་ས་གནས་དེ་ལ་དངོས་སུ་བཅར་བསྡད་བཏང་ངས་འབྲོག་པ་དེ་ཚོ་ཐུག་གི་དེའི་སྐོར་ལ་སྐད་ཆ་བཤད་ཡོད་གི་ཨ་ཅེ་ཐོག་མར་འདི་ཅིག་ལྟ་རྒྱུ་ཡིན། འཚོ་བ་དང་དཀའ་ངལ། མང་ཚོགས་ཀྱི་ལྟོ་ངར་ཟེར་ཁོ་གི་ལས་ཀ་ལས་ས་མེད་ཀ་དཔའ་ཞིང་དབྱར་རྩྭ་དབྱར་རྩྭ་བརྐོ་ས་མེད་ཀ་ད་སྐུ་རྒྱུ་ཧོ་ཏག་ཏག་འདང་རྒྱག་མང་ཚོགས་དགའ་ཁུ་མེད་གི་ཀི་རི་ཟིག་དགའ་ཁུ་མེད། ད་ཁྱེད་ཅིག་གི་དོན་ངས་ཅིག་གི་ད་ཁྱོད་དེ་རིང་རྒྱ་ལ་ཟིག་གོན་དོན་རུ་ཅིག་ཆོག་སོང་ད་ཁྱེད་ཐོག་རྒྱུ་མ་རེད་ད་ནི་ཧྲ་རུ་ར་ཅིག་ཟེར་གྱི་རེད་ད་ཟེར་དགོས་རྒྱུ། ཆུང་། ངས་ཁྱེད་ཅག་ཡིན་རེད་མོ་ད། ཆུང་། དྲག་པོ་གང་གི་དར་ཁོ་གི་ཟིག་མིན་ཁྱོད་ཞིག་གི་ཡང་སྐད་ཆ་བཤད་ཁྱོད་སེམས་གི་འགྲོ་བ་མིའི་ཐོབ་ཐང་གི་སེམས་ཐད་ནས་སྐད་ཆ་དང་མེད་གི་མོ། ཁྱོད་མ་ར་ཡིན་ན་ཡིན་དང་གོ་མིན་ན་མིན་དང་། ཁྱོད་མ་ལས་ན་ཅིག་ལས་དང་རེད། ཁྱོད་མ་སྒྲུབ་ན་ཅིག་སྒྲུབ་དང་རིག་གནས་གསར་བརྗེ་ཆེན་པོ་ཡིན། ཁྱོད་གི་མོ། མ་ར་ཁ་ངོ་ཆ་ག་རེད། ད་ད་ལྟ་ཆེས་དེ་ནོ་འདི་ཡིན་ན་ཁྱེད་རང་ས་གནས་ལ་ཕེབས་ནས་མི་གཅིག་ག་བཅར་འདྲི་བྱས་ནོ་ཆ་ཤས་ཅིག་རེད། ད་འབྲོག་དམངས་གྲོང་སྡེ་ཅན་དུ་གྱུར་བའི་ས་གནས་དེ་ན་ད་ལྟ་ཁོ་གི་གསུང་བ་ནང་བཞིན་གི་ད་མྱི་ཚང་མ་གི་ལས་ཀ་གཅིག་ར་མེད། ད་ཉི་མ་རེ་རེ་གི་ཁ་ནང་ཟ་མ་ཡོང་མི་ཡོང་གི་དེ་ལ་སེམས་ཁྲལ་ཡིན་ནི་དགོས་ཟེར་གསུང་གི་འདུག་ཁོ་ཚོ་ལ་ཁོང་དཀའ་ངལ་ཆི་ཟིག་འཕྲད་གོ་ཁོ་ཚོ་ཆི་ཟེར་གི། ད་ལྟ་ཧ་ཅང་གི་དངོས་གནས་དྲང་གནས་གི་ས་གནས་ས་ཐོག་སོང་ཡ་ཟེར་ངེས་སུ་ཉིད་ཀྱི་རིག་ན་ད་ལྟ་དཔེ་ཉེན་ཁ་ཅན་ཞེ་པོ་ཆགས་འདུག་གི། ད་ཁོང་ཚོ་ཆི་མོ་ཟིག་རེད་ཟེར་ན་ཁོང་ཚོ་གྲོང་སྡེ་ཅན་ན་ཅིག་ཁང་བ་དངོས་གནས་དྲང་གནས་ཅིག་གི་གྱོ་མོག་གི་ཁང་བ་འདྲ་བོ་རྒྱབ་ཡོད་ཀ། ཁང་བ་ཆེ་ཆུང་མེད་ནས་ལས་རིམ་པ་དེ་ལས་ལྟར་བཏང་ཡས་སྲང་ཤར་དེ་ར་ཅིག་ད་ཧ་ཚ་ར་ལྟར་ལས་བཏང་ཡོད་ཀ། དེ་མོ་རྒྱབ་ད་ཁྱིམ་རེ་ཁང་བ་རེ་ཨ་ནི་ད་དེ་མོ་ཟིག་རྒྱབ་བོ་གི་མོ། དེ་ནས་ད་ཁོང་ཚོ་ད་བལྟས་ནས་ཡོང་ད་རྩིབ་ན་སློབ་གྲྭ་སློབ་གྲྭ་མེད་གི་མོ། སྨན་ཁང་སྨན་ཁང་འགྱོ་དགོས་ན་ཙི་གེ་ཟིག་ཡང་གྲོང་ཁྱེར་གི་དཀྱིལ་ཡ་ཅིག་ཨ་ཟོ་རླངས་འཁོར་དེ་ནང་གི་སྐར་མ་30་40་གི་འགྱོ་དགོས་ཁ་འདྲ་མོ་དེ་མོ། ད་དེ་ན་ཅིག་ཞིང་འདེབས་ས་དང་ད་ཁོ་ཚོ་ཅིག་གི་འཚོ་བ་གི་འཚོ་རྟེན་ད་གཅིག་ག་གཅིག་ག་མེད་གི། སྤྱི་ཚོགས་ཞབས་ཕྱི་ཟེར་ཁ་འདྲ་མོ་དེ་མོ་ད་གཅིག་ར་མེད་གི། ད་སྒོར་མོ་ཡོད་ནི་རིགས་གི་སྔོན་མ་སོག་ལུགས་དེར་ཀ་བཙན་པོ་ལས་ཁོང་ཚོ་ལག་གི་བླངས་བཏང་ཀྱང་རྒྱལ་ཁབ་གི་ཅིག་རིམ་པ་ཟིག་གཏན་འཁེལ་བསྡད་དང་དེ་དག་དེ་ཁི་ཆོ་སྒོར་མོ་དེ་བྱིན་ནས་ལག་གི་སོག་ལུགས་རིགས་ཀ་ཁྱེར་སོང་ཟིག་མོ། ད་གང་ཁྱེར་སོང་ཆི་གི་ར་ཁྱེར་སོང་ནི་རེད། ད་སྒོར་མོ་ཡོད་ནི་རིགས་གི་ཙི་གེ་ད་གྲོང་ཁྱེར་ར་དེ་མོ་དེ་སོང་བས་ད་སྒོར་མོ་དེ་མོ་དེ་གུ་ཡོད་ཀ་ད་ཚར་སོང་ཟིག་མོ། ད་མེད་ནི་རིགས་གི་ད་རང་ད་སྲང་ན་ད་ཆི་ཟེར་གོ་ནི་ད་ཅང་ཡིད་ཀྱི་མ་ཉེ། དེ་ནས་ད་ཆི་ཟེར་གོ་ནི་ད་ཉེན་ཁ་གཙོ་བོ་དེ་ཆི་བྱུང་གོ་གི་ཟེར་ན་ད། ད་བར་དུ་དེ་ན་ད་ཁོང་ཚོ་ཅིག་ཆི་ཟེར་གོ་ནི་ད་ལས་རྒྱུ་བྱེད་རྒྱུ་མེད་ལ་ད་རྐུན་མ་མང་ང་བྱུང་ཟེར་གི་མོ། རྐུན་མ་མང་ང་བྱུང་གོ་གི་མོ། དེ་ནས་ད་གྲོང་ཁྱེར་ད་འབྲོག་མོ་རིགས་ཀ་ཆི་ཟེར་གོ་གྲོང་ཁྱེར་ནང་ང་སོང་བསྡད་བཏང་ངས། ད་ཆི་ཟེར་བོ་ཆི་ཟིག་ཡེད་དགོས་གི་ཟེར་ན་ཨ་ཟོ་ཅིག་ཤིང་བཙོང་མོ་ཁ་འདྲ་མོ། ད་དེ་མོ་བ་གི་ཉེན་ཁ་ཅན་མང་ང་ཐུག་འདུག་གི། ད་དེ་ནང་གི་ང་སོང་ངི་ནང་ང་སོང་དང་གསང་བ་སྒོ་ནས་ངའི་གསང་བ་གི་ཁེ་མ་ར་དེ་པར་ཆས་དེ་བཀོལ་ནས་སོང་ངི་ད་མྱི་མང་ང་སྐད་ཆ་དྲིས་ངོས་ཆི་འདི་ཆི་འདི་སྐྱིད་གི་ནང་མི་སྐྱིད་གི་ཚོ་ཚོ་ཐེན་ཆི་མོ་མྱི་གཅིག་གི་ར་ད་འདི་ནས་སྐྱིད་གི་ཟེར་ནི་ར་དེ་མོ་ཅིག་ཡ་མེད། ད་ལྟ་བོ་ཁི་ཟེར་རེ་བ་འདྲ་མོ་ཆི་རྒྱབ་ཡོད་དོ་གི་ཟེར་ན་ད་མར་ཟུར་སྒོ་བྲིས་ཡོད་གི་རེད། ཨ་ནི་རྒྱལ་ཁབ་ཁི་ཆོ་སྐད་ཆ་ཆི་ཟེར་ཆི་སོང་བ་དེ་ནས་ལོ་10་དེ་ར་ཆོག་བ། ཨ་ནི་ས་ཆ་འདི་ཆི་ཟེར་དགོས་ན་ད་གི་ཁོང་ཚོ་འདུག་སའི་ས་ཆ་དེ་རྩྭ་སྐྱེ་གི་མེད་གི། སོག་ལེ་ཡ་དེ་མོ་དེ་མང་སོང་གི་ཀྱང་བས། ཨ་ནི་རྩྭ་དེ་ཕྱིར་ཕྱིར་ཅིག་ས་དེ་སོབ་ཅིག་བ་ཡི་ས་རྩྭ་དེ་སྐྱེ་བཏང་ན་ཆི་ཕྱིར་སོ་དྲ་ཆོག་བ་ཟེར་ནས། དེ་སྐད་ཆ་དེ་མོ་བཤད་ཡོད་གི་མོ། ཕྱིར་རྩྭ་ས་ལ། ཕྱིར་རྩྭ་ས་སོར་བཏང་ཆོག་བ་ཟེར། ད་ལོ་10་འགོར་ཐལ་གང་ཟིག་ན་སོར་ས་མེད་གི་ཟེར་གི། ད་འུ་ལོ་ལོན་མང་ཟིག་གི་དེ་རེ་བ་རྒྱག་ཕྱིར་སོར་རྒྱུ། རེད། ད་ད་ལྟ་གི་དཀའ་ངལ་དེ་དཀའ་ངལ་ཆེན་པོ་རེད། ད་ཁྱོད་ཚོ་ས་གནས་གཅིག་རེད། དེ་བ་གི་བོད་གི་ད་ཕལ་ཆེར་མདོ་དབུས་ཁམས་གསུམ་ན་དེ་འདྲའི་གི་སྲིད་ཇུས་ལག་བསྟར་བྱས་ནས་ད་འབྲོག་པ་མི་མང་ང་དཀའ་ངལ་འཕྲད། ཁྱེད་རང་གི་ཞེ་གོང་སློབ་གྲྭ་སློབ་གྲྭ་འགྲོ་ས་མེད། སྨན་པ་སྨན་པ་སྟོན་ས་མེད། དེ་ཅི་དེ་གི་ང་ད་ས་ཁུལ་ཙི་ག་གྲུ་བཞི་གཅིག་གི་ནང་མྱི་ཚང་མ་བཞག་བཏང་ངས་ད་རང་ཕེབས་རྒྱུ་འགྲོ་ས་མེད་ནི་ཟིག་གི་ཟེར་ཆོག་ག་རེད། དེའི་སྒང་ཡིན་ན་ཡང་ང་ཚོས་གོ་ནོ་ཡིན་ན་འབྲོག་པ་མང་ང་ཟིག་ད་ལོ་སྟོང་ཕྲག་མང་པོ་ལ་ཅིག་རྩྭ་ས་གི་ཅིག་ཁོད་ཡངས་ཤིང་རྒྱ་ཆེ་བའི་རྩྭ་ས་དེ་ནི་འདི་རེད། ད་ཅིག་ཆི་ཟེར་ཁང་བ་མང་ང་ཡོད་ནི་མྱི་རིག་རིག་བྱེད་རྒྱུ་མང་། སེམས་ཁམས་གི་སྒང་ནས་ཡང་དཀའ་ངལ་མང་ང་ཡོད་ས་ སེམས་ཁམས་སྒང་ནས་ཤེས་གི་བ་གི་སྨྱོན་པ་འདྲ་མོ་ཆགས་གོ་ནི་རེད། ད་དེ་མོ་དངོས་གནས་དྲང་གནས་ཡོད་གོ་གི། ཨ་ནི་དེ་སྐབས་སུ་ཡིན་གྱི་ན་ཨ་ཟོའི་རྒྱུ་ཡིན་གྱི་ན་ད་དངོས་གནས་དྲང་གནས་ད་མཐོང་ཡང་ནི་རེད། ཁོང་ཚོ་ཆེ་ན་ད་རང་དབང་འདྲ་མོ་རེད་དྲེ། ད་དེ་མོ་ཁང་མིག་ཆུང་ཆུང་ཟིག་ན་ཅིག་ད་ཨ་ཟོ་ཡིན་གྱི་ན་ཨ་ཟོ་བསྡུར་ན་ར་ད་ཤི་གོ་སོང་རྒྱ་ཁང་ཆུང་ཆུང་ཟིག་ན་བསྡད་ན་མི་དེ་ག་དེ་ཁའི་སྨྱོན་པ་འདྲ་བོ་ཆགས་གོ་ནི་ར་དེ་མོ་མང་ང་ཡོད་གོ་གི། ད་སེམས་ཁམས་གི་སྒང་ནས་དཀའ་ངལ་ཟིག་ཡིན་གོ། རེད་རེད་རེད། ད་ད་ག་ནང་བཞིན་ད་ལྟ་ཁྱེད་རང་གི་གློག་བརྙན་འདིའི་ནང་ནས་ད་ཆབ་སྲིད་བཙོན་པ་མང་ང་ཟིག་གིས་གསང་བའི་ངང་བཅར་འདྲི་ཡས་ཡོད་གི། ད་ཆབ་སྲིད་བཙོན་པ་ཁ་ཤས་ཟིག་བཙོན་ཁང་ནས་གློད་བཏང་ནོ། དེས་ན་ཨ་ཅེ་ད་ལྟ་ཡིན་ན་ཡང་ཁྱོད་ས་གནས་ལ་དངོས་སུ་བཅར་ཡོད་ཆབ་སྲིད་བཙོན་པ་ཟིག་ག་བཅར་འདྲི་ཡོད་ནི་དེ་ཅིག་གཟིགས་རོགས་ཞུ། འདི་ཞིག་ད་ལྕགས་སྐུད་ལས་མ་གཏོགས་ཉོག་ན་ལྕགས་ཅིག་གི་ད་ངོ་མི་ན་ནག་ཆུ་ཆེ་ས་དང་། དེ་རིང་ཚ་ཚོ་ཀུན་གྱི་ཐུགས་ཁུར་ཚང་མ་ཧ་གི་ཡིན་ཉོག་ད་འུ་ཚོ་ཐང་ཐང་ཨ་ནར་ཁི་ཞིག་ད་ལི་ཟེར་དེ་ད་ལི་ད་དེ་ད་ལི་ཨ་ཉོག་གི་དེ་ཐང་ཨ་ཇི་ན་ཕྱིར་གི་ན་ལོག་ཨ་ནར་ཁི་ཞིག་དེ་ད་འདི་རོ་སྟོད་ནི་ལི་ད་ལི་མ་ར་གང་ཐི་ཧར་ག་ན་ཁི་ན་ཡི་ད་ལི་དེ་ད་ལི་ཉོག་གི་འུ་ཚོ་ལྕགས་སྐུད་ལི་མ། ཨོ་ཡ། ཡེ་ལ་ར་དུམ་དུ་ཆ་ཁར་འདི་ཁར་མེ་ནི་དུམ་ལུ་བཏང་ནང་འདྲ་འདྲ། ད་དུམ་མགོ་ན་ཕི་བཏང་ནང་འདྲ་འདྲ། ད་དུམ་མང་གི། དེ་ད་ལི་ད་བོད་འདི་མ་ར་ད་ཆི་ཡ་ནག་གི་ད་མངའ་ཁོངས་ཡིན་ནོ། དེ་ཁར་སང་གི་ད་དེ་ད་ཆི་ཟིག་རེད། ད་ཁྱེད་རང་གི་ཆབ་སྲིད་བཙོན་པ་མང་ང་ཟིག་བཅར་འདྲི་ཡོད་གི། འདི་ཡིན་ན་གཅིག་རེད། ད་ཁོ་རང་གི་གཙོ་བོ་དེ་ཡིན་ན་ཁོ་ད་བཙོན་ཁང་ནང་ནས་ཅིག་གཅར་རྡུང་བཏང་སྟངས་ཀྱི་སྐོར་ལ་ངོ་སྤྲོད་ཡོད་གོ་ཁ། དེ་དུས་ཀ་ད་ཁྱེད་རང་བོད་ནང་ནས་དངོས་གནས་ཆབ་སྲིད་བཙོན་པ་འདི་ཚོ་ཅིག་སྐད་ཆ་བཤད་དུས་ཀ་ཁོ་རང་ཚོ་གི་ཅིག་སྐད་ཆ་བཤད་ཡ་གི་སྤོབས་པ་ར་དེ་ག་འདྲ་ཞིག་སླེབས་པ་རེད་བསམ་གི་འདུག་ཁྱེད་རང་ཅིག་ཁོ་ཚོ་སྐད་ཆ་བཤད་ཡ་སྟབས་བདེ་བོ་འདུག་གས། སྐད་ཆ་བཤད་ཡ་གི་ལ་ཀ་ནས་སྟབས་བདེ་བོ་ད་ས་གནས་ས་ཐོག་སོང་དེ་ཤེས་ངོ་ངོ་གི་གི་གི་ལ་ད་སྐད་ཆ་བཤད་མི་ཐུབ་གི་རེད། ད་ངའི་ཁ་པར་དང་ད་ངའི་ལག་ན་ཁ་པར་ཟིག་ཁ་པར་ལྔ་དྲུག་ཟིག་ནི་རེད། ད་དཔེ་འཇོག་རྒྱུ་ན། ད་ང་མྱི་ལྔ་རག་སོང་ན་མྱི་ལྔ་བོ་ཁ་པར་ལྔ། ངས་དེ་ལོ་ཁུག་ན་ཞིག་ད་ཅི་གི་བཞག་དང་ཆི་ཟིག་ག་ཟིན་ན་གལ་སྲིད་ངའི་ལག་ཆད་བཏང་ན་ཁ་པར་གཞན་པ་རོ་ཀ་ཡང་ཁ་པར་གཅིག་གི་སྟེང་ནས་མྱི་ཚང་མ་འབྲེལ་བ་བྱེད་དང་དེ་དག་ད་མི་ཤེས་གི་རེད། ད་ས་གནས་སུ་ངའི་རེ་བ་འབྲེལ་བ་བྱས་ད་གང་ནས་ཐུག་དགོས་ཉིན་ས་ཆ་གཅིག་ས་ཆ་ཁུག་ཀྱོག་གཅིག་མྱི་ར་དུ་མི་ཡོང་ས། ཨོ་དེ་མོ་ཟིག་གོ་སྒྲིག་བཞག་བཏང་ཀྱང་ད་དུས་ཚོད་ར་དུ་གཏན་འཁེལ་དུས་ཚོད་ཏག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 ་དེ་སོང་བའི་ཁ་བརྡ་སྐད་ཆ་དེ་དྲིས་བཏང་ཀྱང་ངོ་རེ་མ་རེ་མ་ཕྱིར་ར་བ་ཀྱང་ང་ཚོ་ཁ་ཁ་ཡི་བཏང་རྒྱུ། ད་མྱི་མང་ང་མི་རིག་ས་དེ་དེ་ཅན་པོ་དེ་ལས་ང་ཚོ་དེ་གའི་གོ་སྒྲིག་ལ་ཁ་ནས་དེ་མོ་ཟེར་མོ། རེད་རེད། ད་དེ་ནས་བཙོན་ཁང་ནང་སོང་སོང་ལ་ཁ་ནས་ཁོང་ཚོ་ད་ང་ད་ཅིག་གྲྭ་བ་དང་དགེ་རྒན་དང་ད་སྔོན་མ་རྒྱལ་ཁབ་ཀྱི་ལས་བྱེད་ཡིན་ཁ་འདྲ་མོ་དེ་མོ་མང་ང་མང་ང་ཟིག་ཐུག་ད་ཐུག་ར་ཁོང་ཚོ་བཙོན་ཁང་དེ་མོ་དེ་བུད་སོང་ནི་རེད། དངོས་གནས་དྲང་གནས་བཙོན་ཁང་ནང་གི་དཀའ་ངལ་དེ་མོ་དེ་མྱངས་དང་ད་ཆི་མོ་ཟིག་ཡིན་ནི་ཤེས་གི་ཡོད་གི་ར། ཡིན་ན་ར་ད་དོ་ཅིག་ཆི་ཟེར་དགོས་ནི། ཨ་ཟོ་ཕྱི་ཕྱོགས་ནས་འདི་མོ་ཟིག་ཡོང་ངེས་ཅིག་དྲི་བ་འདི་མོ་དེ་དྲིས་བཏང་ན་འདི་རྒྱལ་སྤྱིའི་ཐང་ཅིག་ཁྱབ་ཡོད། བོད་ཀྱི་གནས་སྟངས་དེ་ལོག་ཏུ་ཕྱི་ལོགས་ཁྱབ་བསྒྲགས་ཟིག་ཡེད་ཐུབ་ཀྱི་རེད། ཁོང་ཚོ་དེ་ཤེས་དེ་བསམ་བཏང་ན་འོ་ཀ་དེ་སྐྲག་གི་མེད་གི། ད་བོ་ར་སྐྲག་གི་མེད་གི། འོ་གི་ད་བོ་ར་ཁོང་ཚོས་ད་ནང་ཁུལ་ནས་ཡོད་ཀ་ད་ཁོང་ཚོ་ནང་ཁུལ་ན་ཅིག་ཚོགས་པ་འདྲ་མོ་དེ་མོ་ད་གཅིག་གིས་གཅིག་གི་ངོ་ཤེས་འདྲ་མོ་ཡོད་གི་རེད། རེད་རེད། གཅིག་གིས་གཅིག་གི་ངོ་སྤྲོད་ལས་ཡོད་གི། ཨ་ཟོ་བཤད་གི་ཞིག་གི། འོ་གི་ད་སྐྲག་གི་མེད་གི། ཤོ་ངས་དེ་གི་སྐད་ཆ་དྲི་བ་དེ་མོ་དེ་དྲིས། གལ་སྲིད་ཨ་ལ་འོ་ལེ་དྲི་ཁྲོ་ཤེས་སོང་ན་ཆི་ཡོད་དང་ཟེར། ད་ཕྱིར་བཙོན་ཁང་བ་རྒྱུ་རེད། བཙོན་ཁང་གནས་སྟངས་ཐོག་ཆི་མོ་ནི་ཁོང་ཞིག་ཤེས་ཡོད་པས་ད། རེད་རེད་རེད་རེད། ད་ཁོང་ཚོ་མི་སྒེར་སུ་ཁོང་ཚོ་སེམས་ཀྱི་སྐད་ཆ་འདི་ཁོང་ཚོ་ཡ་ར་ཕྱི་ཕྱོགས་ཁ་ཁྱབ་དགོས་གི་ཟེར་བ་གི། རེད། ད་ད་ལྟ་ང་ཚོས་གོང་དུ་བལྟས་ནོ་དེ་ན་ཁོ་བཙོན་ཁང་ནང་གཅར་རྡུང་བཏང་ནོ་གི་གནས་ཚུལ་བཤད་གོ་ཀ་རེད། དེ་མ་གཏོགས་ད་ཁྱེད་ཀྱིས་བཅར་འདྲི་བྱེད་རྒྱུ་ད་ཚོ་ཅིག་ཆབ་སྲིད་བཙོན་པ་ཚོ་ག་རེ་ག་རེ་གསུང་གི་འདུག་ད་འདི་ཁོ་རང་ཉིན་གཅིག་ག་ཅིག་ཁ་ཅིག་གཅར་རྡུང་བཏང་ནོ་གི་གནས་སྟངས་འདྲ་བོ་དེ་མོ་ཟེར་ཏེ། ད་དེ་ལ་ཀ་ནས་བཙོན་ཁང་ནང་གི་ལས་ཀ་ལས་སྟངས་ལ་ཀ་ནས། ཨ་ནི་བཙོན་ཁང་གི་ལས་ཀ་ལས་སྟངས་ལ་ཀ་ཁོང་ཚོ་ད་ཡང་ཉི་མ་གྱོ་མོ་སྲེག་སྟངས་ལ་ཀ་ནས་ཡོད་ཀ། གྱོ་མོ་སྲེག་ས་གི་དེ་དག་དེ་དཔེ་འཇོག་གྱི་ན། གྱོ་མོ་སྲེག་ས་གི་ནང་གི་ཚ་བ་གི་གྲངས་ཚད་ད་དུམ་བུ་དུ་སོང་བའི་ཨ་ཟོ་རྩྭ་གི་ཤ་ཟིག་གོན་བཏང་ན་རྩི་བ་སོང་ན་སྐར་ཆ་3་དེ་ན་འདི་སྐྱོ་བ་ཟིག་ཉེ་བར་སྐྱོ་བ་ཟིག་དུ་མོ་གི་ལ་ཀ་ནས་ཁོང་ཚོ་ཙིག་ཙིག་གཟུགས་པོ་གི་ཅིག་ཤུགས་ལས་འདྲ་བོ་དུ་མོ་མང་ཡ། ཡིན་ན་ད་ཕྱི་ཕྱོགས་བ་བས་ན་མང་ཆེ་བ་ཟིག་དཀའ་ངལ་ཆེ་བྱུང་གི་སེམས་གི་དཀའ་ངལ་དེ་བྱུང་གི་མོ། ད་ཕྱི་ཕྱོགས་བ་ན་ད་ཆབ་སྲིད་གི་ཐོབ་ཐང་དུ་མོ་དུ་མང་ང་མང་ང་ཟིག་ལངས། ད་རྒྱལ་ཁབ་གི་གང་ང་འགྱོ་ན་ལྟ་རྟོག་བ་དུ་མོ་དེ་རུ་ཀ་ཇོ་ད་ཡེ་ཕྱིར་ར་ཡོང་ན་ད་ཅིག་ཡོང་སྒོ་ཟིག་ཞིང་ལས་ལས་ས་དུ་མོ་དུ་མེད། ད་མང་ཆེ་བ་སེམས་གི་དཀའ་ངལ་ད་བྱུང་རུ་ཀི། རེད། ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་ད་བཙོན་ཁང་ནས་ཕྱིར་ཞིག་ཐོན་དུས་སྒང་སོ་སོ་ལས་ཀ་མ་རག་ཨ་ནི་སྔོན་མ་ལས་ཀ་ཡོད་ནི་ཟིག་ན་ལས་ཁུངས་དེ་ནང་འགྲོ་གི་མ་རེད། ཡང་ཐ་ན་ད་དགོན་པ་ཡིན་ན་ཡང་དགོན་པ་དེ་ནང་ད་དགོན་པ་གི་ངོས་ནས་དང་ལེན་བྱས་ན་ར་གཞུང་གི་ངོས་ནས་ལྟ་རྟོག་བྱས་འགྲོ་གི་མ་རེད། དཀའ་ངལ་དེ་འདྲའི་མང་ང་ཡོད་ཀ། དེ་འདྲི་ག་ད་ཁོ་ཚོས་ཁྱེད་རང་གི་ཤེས་ནོ་གི་ཆབ་སྲིད་བཙོན་པ་དེ་ཚོ་གི་ག་རེ་བྱེད་ཀྱི་འདུག་ད་ཆི་ཟེར་དགོས་ནི་རེད། ད་གཅིག་ད་ངའི་གློག་བརྙན་ནང་བལྟས་སོང་། གཅིག་གི་ད་ངའི་ནི་བསྡད་དང་སྙིང་རྗེ་ལ་བསྡད་དང་ད་སྐད་ཆ་བཤད། ད་དངོས་གནས་དྲང་གནས་ཁོ་ད་ཅིག་འཚོ་བ་གི་འཚོ་རྟེན་ཙམ་ཟིག་ར་ཁོ་ད་ཕྱི་ལོགས་ན་ད་མེད་གི། རྒྱུ་མཚན་ཆི་ཟིག་ཟེར་ན་ལས་ཀ་ཨེ་མོ་ཟིག་རག་གི་མེད་ཀ། ཨ་ནི་ཡར་མར་འགྲོ་འདུག་གི་རང་དབང་མེད་གི་རེད། གཞིས་ཀ་དེ་དེ་ལ་སྡོད་གི་རེད། དེ་ནས་དེ་དཔེ་འཇོག་རྒྱུ་ད་བདུན་ཕྲག་གཅིག་ན་ཐེངས་གཅིག་ཡིན་ནས་ཟླ་བ་གཅིག་ན་ཐེངས་གཅིག་ནས་ཡང་སོང་ལས་ཁུངས་ཁ་པར་བཏང་གི་དེ་རྒྱ་ནག་གི་གཞུང་ག་ཁ་པར་བཏང་གོ་གང་འདྲ་མེད། དེ་ཆང་ད་ལས་ཀ་གཙང་མ་ཟིག་ལས་མི་ཐུབ་གི། ད་རང་ཚོང་ན་ག་ན་གོ་རྒྱབ་ད་དུ་མོ་དེ་བསྡད་འདུག་གི། རེད། དེ་མ་གཏོགས་ཡང་ཁྱེད་རང་གི་གློག་བརྙན་འཕྲིན་ནང་ན་བཅར་འདྲི་བྱེད་མྱོང་ངེས་ཅིག་དེ་ཡིན་འདྲ། བུད་མེད་ཚོ་ལ་སྐྱེ་སྒོ་འགོག་པ་དེ་འདྲ་ད་བཙན་ཤེད་ཀྱི་ཨ་ནི་སྐྱེ་སྒོ་འགོག་པ་ནོ་དེ་འདྲའི་གནས་ཚུལ་མང་ང་བྱུང་བ་ག་དེ་འདྲ་ལ་ཞིག་བཅར་འདྲི་ཡོད་གི་མོ། དེ་ངོ་སྤྲོད་ཅིག་ར། ད་དེ་དག་ད་སྐྱེ་སྒོ་འགོག་པ་དེ་དག་ཅི་དེ་སྔོན་མ་ནས་ཡོད་ནི་ཟིག་རེད། ཡིན་ན་ར་དེ་དག་ད་ལྟ་ངའི་གློག་བརྙན་བཟོ་དེ་བར་དེར་བྱུང་གོ་ནོ་གི་དུས་སྐབས་དེ་མོ་ཟིག་རེད་མོ། དེ་ནས་སྐྱེ་སྒོ་འགོག་གོ་དེ་དག་དེར་ཅིག་ང་ཚོ་གི་ཅིག་བཤད་དགོས་ནང་བཤད་ན་ཧྲ་གི་རེད། ད་ངས་རྩ་ནས་ཡར་ཁ་ཚ་མར་ཁ་ཚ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 ་དེ་ད་ང་ཆོ་མྱི་ཟིག་གཅིག་གཉིས་ཟིག་རག་ད་ཡིན་ན་ར་ཁིར་ཟིག་མ་ཤེས་སྐད་ཆ་བཤད་མ་ཐུབ་ནི་རེད། འོ་ད་ཁིར་མོ་གི་ད་ཟེར་བ་གི་ད་མོ་གི་ཁོ་ནས་ཞ་ཡི་ལངས་བཏང་ནོ་གི་གནས་སྟངས་དེ་མོ་ད་གློག་བརྙན་ནང་ན་ཚང་མ་ག་ཡེ་བ་རེད། སྐྱེ་སྒོ་ཅིག་ཆི་ཟེར་གོ་ནས་ད་དེ་ར་ཅིག་གཞུང་གི་མོ་ཐད་ལས་སོང་ལངས་བཏང་དེ་མོ་ཅིག་ཡིན་ནི་དེ་ཞིག་རེད། གཞུང་གི་སོང་བཙན་པོ་ལས་སྨན་ལས་དང་ཤག་དང་ཁྱེར་ཁོ་ནས་ཞ་ཡི་ལངས་བཏང་དེ་ག་ཧང་བཏང་དེ་ཤུ་ག་མ་ཁ་ར་མི་ཚེ་མ་དེ་ག་འགྱོ་ཞིག་གཏོང་གི་དེ་མོ་ཞིག་དེ་དཀའ་ངལ་དེ་ཞུ་བྱ་གོ། རེད་རེད་རེད། ད་ཡང་ཁྱེད་རང་གིས་ཅིག་ད་སྤྱིར་བཏང་གི་བོད་ནང་གི་གནས་ཚུལ་དེ་འདྲའི་སྐོར་ལ་རྒྱུས་ལོན་མང་ང་ཡོད་གི། ད་དེ་གི་གློག་བརྙན་ནང་གི་མི་གཅིག་གིས་བཤད་ན། ད་རྒྱ་མི་རིགས་བོད་ལ་མང་ང་ཡོང་གོ་ནོ་ར། ཅིག་རྒྱ་གི་སྐད་ཡིག་སློབ་གྲྭ་ཞུགས་ནོ་འདི་གི་ད། མ་འོངས་པའི་མི་རབས་རྗེས་མ་ཅིག་མ་ཟིག་བོད་འདི་རྒྱ་ཡུལ་དུ་བསྒྱུར་རྒྱུ་གི་ཉེན་ཁ་ཆེན་པོ་ཡོད་གི་ཟེར་ཅིག་གསུངས་སྐད་ཆ་འདི་ཅི་ཟེར་རྒྱུ་ཡིན། ད་རྒྱ་སྐད་རྒྱ་ཡིག་གཅིག་ར་མ་ཤེས། དེ་མོ་ཡིན་ན་ད་ལོ་ཆ་རེ་འགོར་ན་ད་ཇེ་གཙང་འགྱོ་རྒྱུ་རེད། ད་ཁི་ཆོ་གནས་སྟངས་དེ་ད་ཅང་ཁོང་གི་བཟང་རྒྱུ་མེད་གི། རྒྱལ་ཁབ་གི་རྒྱ་ཡབ་ཀྱི་རྒྱུ་གི་དམིགས་ཡུལ་རེད། ད་རུ་རྒྱ་ནང་མ་ར་ཡོང་དེ་ལས་རྒྱ་ར་ཨ་ཡོད་ད་ན། ད་མི་རབས་གཅིག་ར་གཉིས་དེ་རག་དེ་རྒྱ་གི་མ་ལོག་ན་ར་ད་མི་རབས་གསུམ་ལོ་ཕལ་ཆེར་དེ་མོ་འགོར་ན་ད་ད་བྱུང་། ད་གཅིག་ནས་དགོན་པ་ར་ས་མ་ཐམས་ཅད་ཁུ་རྒྱ་གི་ལྟ་བ་དག་དེ་ཧན་ཆི་ནས་སྐད་ཆ་ར་ཐམས་ཅད་ཁུ་ད་རྒྱ་འདི་རྒྱ་ར་རྒྱ་སྐད་བཤད་ནས་བོད་སྐད་བརྒྱུད། ལོ་མང་འགོར་ཡིན་ད་འདི་ཡིན་མི་ཐུབ་ད་འདི་ད་འདི་ལོ་མང་འགོར་ན་ད་རྒྱ་གི་མ་ལོག་ད་བ་ཅི་མ་རེད། རེད། ད་2006་གི་ལོ་རྒྱ་ནག་གཞུང་གི་གུར་མོ་ནས་ལྷ་ས་བར་དུ་མེ་འཁོར་ལྕགས་ལམ་གསར་སྐྲུན་བྱས་ནས་ད་རྒྱ་ནག་རྒྱ་མང་ང་ཟིག་ལྷ་ས་ལ་འགྲོ་ཐུབ་སྟབས་བདེ་བོ་ལོག་ན། དེ་ན་རྒྱལ་སྤྱིའི་སྒང་ནས་ཡིན་ན་ར་རྒྱ་ནག་སྐྱོན་མང་ང་རྒྱབ་ན། ཕྱི་ལོགས་ནང་ན་བོད་མང་ང་ཟིག་གི་ར་ད་མེ་འཁོར་ལྕགས་ལམ་དེ་ན་བོད་དེ་རྒྱ་ཡུལ་དུ་བསྒྱུར་ཡག་གི་སྟབས་བདེ་རུ་སོང་བ་རེད་ཟེར་ནས་ངོ་རྒོལ་ཤུགས་ཆེན་པོ་ཡོད་ནི་རེད། ཁྱོད་རང་ན་2008་གི་ལོ་ལྷ་ས་འགྲོ་དུས་སྒང་ད་མེ་འཁོར་ལྕགས་ལམ་དེ་ཐེབས་ཚར་རེད། དེ་འདྲའི་སྒང་ད་ད་ལྟ་གོང་ནས་གཉིས་ཀྱིས་གཟིགས་ནོ་དེ་ན་དེ་གོ་སེམས་ཁྲལ་སོང་གི་འདུག་དེ་ཚོ་གང་འདྲས་སོང་གི་འདུག་སྐབས་དེ་ལ་ཅིག་ད་མེ་འཁོར་ལྕགས་ལམ་དེ་ཐེབས་ཚར་རེད། མེ་འཁོར་ལྕགས་ལམ་མཐུད་ནོ་གཞུག་ནས་ད་ཁོང་ཚོས་བཤད་སྟངས་ཡིན་ན་ག་ད་རྒྱ་ཇེ་མང་བ་ད་དེ་ལྟ་སྐོར་བ་ཇེ་མང་བ་སོང་ནས་མ་ཚད་འོག་གི་རྒྱ་མང་ང་ཡོང་བས་ཨ་ནི་ཆི་ཟེར་དགོས་ནི་རེད། ཨ་ནི་བོད་ནང་ནས་ཅིག་ང་ཚོ་གི་ཚོང་གཉེར་གྱི་འདྲ་མ། ད་དེར་དེ་ནས་ཅིག་ཁང་བ་མཐོན་པོ་རྒྱག་གྱི་འདྲ་མ་དེ་མོ་མང་ང་ཡོང་གི། ད་དེ་དག་ད་ང་ལྷ་ས་ན་བསྡད་ཟླ་བ་3་བསྡད་ནི་རེད། ང་རྒྱ་མང་ང་ཐུག་རྒྱ་མང་ང་ཐུག་ཟ་ཁང་ནང་སོང་དེ་མོ་དེ་ནས་རྒྱ་སྐད་ཆ་འདྲ་མོ་བཤད་དེ་ན་ད་ཁོང་ཚོ་གི་དམིགས་ཡུལ་གཙོ་བོ་དེ་རེད། ད་དེ་ཅིག་ལྟ་སྐོར་བ་ད་ལྟ་སྐོར་བ་རེད་དྲ་ཡིན་ན་རྒྱ་མང་ང་དམིགས་ཡུལ་རྒྱ་ནང་ཡོང་བའི་ད་ཚོང་གི་ལྟེ་གནས་འདྲ་བོ་བཙུགས་བཏང་ཡིན། འོ་དེ་ཁེ་ད་ཅིག་ལོ་མང་ང་འདུག་རྒྱུ་འཆར་གཞི་དེ་རེད་མོ། ད་དེ་ལྟ་ན་ད་བོད་མང་ང་ད་ ཆི་ཟེར་དགོས་ན་ཟུག་ཅིག་ལས་ཀ་འདྲ་བོ་ཅིག་ཆེར་ཆེ་ཤོས་དེ་རིགས་ཚང་མ་རྒྱ་གིས་ཁྱེར་སོང་། ད་རྒྱ་རིགས་ཀྱིས་ད་ཡིན་གཅིག་མིན་བོད་རིགས་ཀྱིས་ད་ཁོང་ཚོ་ལས་ཀ་ལས་དགོས་འདུག་ག། ལས་ཀ་ལས་དགོས་དང་ད་རྒྱ་ཡིག་རྒྱ་སྐད་དེ་མ་སྦྱངས་ན་ཁོང་ཚོ་ལས་ཀ་རག་གི་མེད་ཁ་འདྲ་མོ། ད་དྲང་པོ་བཤད་ན་དེ་བཤད་ན་དེ་སྐབས་སུ་ངས་སུ་ང་ཚོ་གི་གནའ་གི་གོ་ནི་ར་ཉི་གི་རིག་ནོ་ན་ཅིག་རྒྱ་ཡིག་རྒྱ་སྐད་མི་ཤེས་ན་ལས་ཀ་མི་སྤྲད་ཟེར་བ་ག་འདྲ་མོ་དེ་མོ་དེ་སྲང་ན་ཅིག་བརྡ་ཐོ་འདྲ་མོ་ཡོད་ཀྱི་རོ་ནི་དེ་མོ་ཡོད་རྒྱུ། རེད་རེད། ད་སྐབས་དེ་2008གི་ལོ་ཁྱོད་གློག་བརྙན་འདི་བཟོ་རིགས་ག་ཚོ་2008གི་ངོ་རྒོལ་དེ་མ་བྱས་པའི་སྔོན་ཡིན་ས་རེད། ད་ངས་གློག་བརྙན་དེ་ད་ལྟའི་སྒང་དེའི་ནང་ན་གྲྭ་བ་ཟིག་ཆི་ཟེར་གི་འདུག་ཟེར་ན། ད་ཅིག་ག་བ་སོང་བ་ཡིན་ན་ཡིད་ཆེས་རྒྱུ་ཡོད་ནི་མ་རེད། ཚང་མ་གསང་བ་གི་ཉུལ་མ་གི་གང་བསྡད་ཡོད་ནི་རེད། ཉེན་རྟོག་པ་གི་གོན་རྒྱུ་གོན་མེད་ནོ་ར་དམག་ཆས་གོན་མེད་ནོ། ད་སྡེ་བ་སྡེ་བ་ནང་ཡིན་ན་ར་གསང་བ་གི་ཉུལ་མ་ཡོད་རེད། ཅིག་ད་གཅིག་གི་གཅིག་ག་ལྟ་བསྡད་ཉེ་ཟེར་དེ་འདྲའི་གཅིག་གཅིག་ག་ཅིག་དོགས་པ་ཟ་རྣམ་རྟོག་ཅིག་བྱེད་དོ་ནོ། ངའི་བརྒྱུད་རིམ་དེ་འདྲའི་ཞིག་མཐོང་སོང་། དེའི་སྐོར་གྱི་སྐབས་དེ་ཆི་མོ་ཟིག་རེད། དེ་ལྟ་བུ་གཞུང་གི་བོད་ནང་སོང་ནས་མྱི་ཟིག་ག་སྐད་ཆ་བཤད་སྐོར་དྲིས་ཡོད་གི། གཞུང་གི་དེ་གཟབ་གཟབ་ལས་ཀ་མ་བྱས་ན་ཡོད་གི། མྱི་གཅིག་ག་ར་ཅིག་བོད་ཡིན་ན་ར་སོ་སོ་གི་སྐད་ཆ་དེ་དག་གི་ཅིག་དེ་ཁས་བཤད་རྐྱང་མ་རེད། དེ་ཁོང་ཚོ་གི་ཨ་ཟོ་ཧ་ར་མཚམས་ཚོ་གཞུག་ནས་ད་ཨ་ཟོ་མྱི་དེ་མང་ང་འགྲོགས་ཡས་ཅིག་སྐད་ཆ་འདྲ་མོ་བཤད་ལས་སེམས་འདྲ་མོ་བསྟན་ནས་གི་ར་ད་ཁོང་ཚོ་ཆི་ཟེར་གི་ཟེར་ན་ཡིད་ཆེས་རྒྱུ་ཡོད་མ་རེད་ཟེར། གཅིག་ག་ར་ཡིད་ཆེས་རྒྱུ་ཡོད་ནི་མ་རེད་དེ་ཟེར་གི་མོ། དེ་དང་ད་ལྷག་པར་དུ་དགོན་པ་ར་དེ་མོ་དེ་སོང་ན་ད་དེ་གི་ཆེད་ཀྱི་ད་དེ་ན་རང་ད་རྒྱ་གི་ཅིག་ད་ལས་ཁུངས་གི་ཉུལ་མ་འདྲ་མོ་དེ་མོ་དེ་མང་ང་གྲྭ་ཆས་གོན་འདུག་ནི་ཡོད་གི། གོན་མེད་ནི་ཡོད་གི། འོ་ད་དེ་མོ་དེ་མང་གི་ཡ་ད་དེ་ད་གཟབ་གཟབ་དགོས་ནི་རེད། རེད་རེད་རེད། ད་ཁྱེད་རང་གི་ཟེར་ནོ་བོད་ནང་གསང་ཉུལ་ཟེར་ནོ་གློག་བརྙན་འདི་ཡིན་ན་དབྱིན་ཇི་གི་བརྙན་འཕྲིན་བརྒྱུད་ལམ་བཞི་བ་ནས་བསྟན་ཡོད་ནི་རེད། དེ་འདིའི་སྒང་ཅིག་བསྟན་ཚར་དུས་སྒང་ཅིག་རྒྱལ་སྤྱིའི་སྒང་ནས་དོ་སྣང་ག་འདྲས་བྱུང་སོང་། ང་དང་པོ་གློག་བརྙན་འདི་བཟོ་དུས་སྒང་དེ་མོ་གི་བསམ་བློ་འདྲ་མོ་ཁེར་ཅང་མེད། གཞུག་ནས་གློག་བརྙན་འདི་ཤུགས་ཆུང་དང་ད་དབྱིན་ཇི་ཡ་ཆི་ཟིག་ག་ནི་སྐད་གྲགས་འདྲ་མོ་ཆགས་ད་ཟེར་ན། གློ་རྒྱག་གི་བོད་ནས་ཡར་ལངས་ཡིན་དང་ནི་རེད། ཡར་ལངས་ཡིན་དང་ད་མྱི་མང་ང་ཟིག་གི་ད་འོ་བོད་ནང་ན་ཆི་ཟིག་ཡར་ལངས་ཡིན་གོ་ནི་རེད། ད་དོག་དེ་ཁོང་ཚོ་མང་ང་ཟིག་ཤེས་གི་ཡོད་མ་རེད་ད། ད་དབྱིན་ཇི་གི་ང་ཚོ་འདི་གཅིག་བསྟན་མཁན་བོ་ད་མྱི་མང་ང་ཟིག་ད་སྐད་ཆ་དེ་ལན་བཏབ་ནང་ནི་རེད། འོ་ད་འདི་སྟབས་གི་ད་ཡར་ལངས་ཡིན་གོ་ནི་རེད་ཟེར། ད་མྱི་མང་ང་ཟིག་གི་ད་འདི་ཤེས་གི་ཡོད་ཅི་ད་དེ་མ་ཤེས། ད་གི་དེ་Channel 4 International ཟེར་བ་འདི་དག་དེ་གློག་བརྙན་འདི་དག་འདི་རྒྱལ་ཁབ་གཞན་པ་ཆེ་ནལ་དེར་ཀ་བཙོང་གི་ཡོད་མོ། བརྙན་འཕྲིན་དེར་ཀ་རྒྱལ་ཁབ་15ནས་བསྟན་དང་གློག་བརྙན་འདི། དེ་མོ་ཟེར་ད་ཕན་ཐོགས་ཀྱི་བསམ་གི་ཚང་མ། རེད་རེད། ད་ཁྱེད་རང་གིས་ན་སོ་སོ་གི་སྲོག་མ་འཛིན་མ་བོད་ནང་ནས་ད་དེ་འདྲའི་གི་གནས་ཚུལ་གོ་སྒྲིག་པའི་ནས་ག་ཡི་ཡོད་ནི་རེད། དེ་རིགས་ག་གློག་བརྙན་དེ་ད་རྒྱལ་སྤྱིའི་སྒང་ནས་ར་སྐད་གྲགས་འདྲ་བོ་བྱུང་། མྱི་མང་ང་ཟིག་གི་ད་ཁྱེད་ད་ལྟ་བཤད་གོ་ནོ་སྐད་རིགས་15ནང་བསྒྱུར་ལྟ་ཐུབ་ནི་རེད། ཁྱེད་རང་གི་ཅིག་ལས་དོན་སྒྲུབ་ཡ་དེ་ལ་ནུས་པ་ག་འདྲ་ཞིག་ཐོན་སོང་བསམ་གི་འདུག་ང་ནི་ངས་ད་ཅི་བཤད་ནི་དེ་ག་རང་རེད། སྔོན་མ་གློག་བརྙན་འདི་བཟོ་གོ་དུས་ཅིག་འདི་མོ་ཟིག་གི་ག་ཡི་ཀྱི་ར་ཅིག་འདི་མོ་ཟིག་ཁྱབ་བསྒྲགས་འགྱོ་རྒྱུ་ར་ཅིག་འདི་མོ་ཟིག་གི་འཆར་གཞི་མེད། དངོས་གནས་དྲང་གནས་བསམ་བློ་ར་མེད། ད་རང་གི་ཅང་རྒྱུ་མཚན་འདྲ་བོ་ཁེར་མི་ཤེས་གི་རེད། ཚུར་ར་ངོ་ཅིག་བལྟས་ནས་འདི་ཁའི་དངོས་གནས་རྒྱལ་ཁབ་15ཅིག་སོང་དེ་ནས་ད་ཁོ་དགའ་རྟགས་བྱ་དགའ་ར་ཅིག་གང་ལ་གང་འཚམ་ཐོབ་སོང་། ད་Royal Television Society གི་ཅིག་དེ་མོ་བྱ་དགའ་ཅིག་ཨང་དང་པོ་བྱ་དགའ་འདྲ་བོ་དེ་མོ་མང་ང་ཐོབ་འདི་ར་མོ། དེ་ལས་སོང་ན་ད་དངོས་གནས་དྲང་གནས་འོ་ད་ཅིག་རང་གི་འགན་འདྲ་མོ་སེམས་འདྲ་མོ་ཅིག་ཁེངས་ཐལ་ཡ། ད་དངོས་གནས་དྲང་གནས་ད་ང་འདྲ་མོ་ཟིག་གི་འདི་མོ་ཟིག་བྱ་ཐུབ་གི་པས། ད་རང་གི་མྱི་ཕལ་བ་ཟིག་གི་དེ་ན་ད་ཚང་མས་མཉམ་གི་ཤུགས་ཟིག་རྒྱག་རྒྱུ་ན་ད་འོ་འདི་ཡན་ཟིག་བྱ་ཐུབ་ཀྱི་རེད། མཐུན་སྒྲིལ་དེ་དང་འོ་དེ་མོ་ཟིག་གི་སེམས་མ་མཚམས་མཚམས་མ་དེ་མོ་ཤར་རྒྱུ། རེད། ད་བོད་ནང་ནས་ཟླ་བ་གསུམ་མ་བསྡད་དུས་སྒང་ལ་ཉི་མ་རེ་རེ་ད་ཅིག་ད་ག་ཟིག་ནས་ཁོ་ཅིག་ལྟ་བསྡད་ཡ་ཅིག་གི་ཁོ་བཟུང་མི་བཏང་ང་བསམ་པའི་ད་སེམས་ཁྲལ་ཅིག་ར་དངངས་སྐྲག་ཅིག་ཡོད་གི་རེད། ཅིག་དངངས་སྐྲག་འདྲ་མོ་དཀའ་ངལ་ཆེ་ཤོས་ག་རེ་བྱུང་སོང་། ཨ་མ་ད་དཀའ་ངལ་ཆེ་ཤོས་ད་ཐོག་དང་པོ་ཐོབ་ཧ་ར་ལྷ་ས་འབྱོར་དུས་ད་དངོས་གནས་དྲང་གནས་བསམ་བློ་གཏོང་གི་གཏོང་གི་ད་བ་གི་ཆི་ཟིག་སེམས་དུ་མ་བདེ་ཅིག་སྐྲག་སྣང་འདྲ་མོ་རང་ལམ་ཁ་ནས་སྐྲག་དེ་མོ་དེ་ལས་བ་གི་ད་དཀའ་ངལ་ཅི་ཞིག་བྱུང་། ད་དེ་མ་གཞི་ད་ཟས་ནས་བ་གི་སྤྱིར་བཏང་ངས་ཆང་རག་དེ་མོ་དེ་ར་འཐུང་བ་ལྷ་ས་དེ་ནས་ཧོང་གི་ཆང་རག་དེ་མ་འཐུང་བ་ད་རྟག་པར་གཟབ་གཟབ་རྐྱང་རྐྱང་ལས་འདུག་གོ་ནོ་ཀ། ད་བ་གི་དཔེ་འཇོག་རྒྱུ་ན་ཉི་མ་གཅིག་ཚོ་ཡོང་ཉི་ཟིག་ཡོང་ང་མགྲོན་ཁང་སྒོ་རང་རང་མཐོང་ད། ང་ནི་སེམས་ན་དབྱིན་ཇི་ཟིག་ར་ཅི་མོ་དེ་ང་མགྲོན་ཁང་ནང་བསྡད་དོ་མོ། རང་ཡོང་མགྲོན་ཁང་སྒོ་དང་ད་ཅིག་ལྟ་ཞོག་ཅིག་བལྟས་ར་ད་ཅིག་གོན་རྒྱུ་གོན་སྟངས་དེ་བལྟས་ནས་རང་ཉིད་སྐྲག་སྣང་གི་འདྲ་པོ་ཟིག་ད་ཅིག་རྒྱ་ནག་གི་ཅིག་གསང་བའི་ལས་ཁུངས་གི་མྱི་ཟིག་རེད་འདོད་ཅིག་པོ་ཀ། དོན་དག་ཅིག་ཡོད་མ་རེད། རང་རང་ངོ་སྒོ་དང་བས། དེ་ནས་ངའི་ནང་ན་ངའི་སེམས་ན་ང་རོགས་པ་ཟིག་ར་དེ་མོ་དེ་རོགས་པ་རེ་མ་གསང་བ་སྒོ་ནས་འགྱོ་ཞིག་དང་ངའི་མྱི་གི་འབྲེལ་བ་བྱ་ཆོག་པོ་ཡི་གེ་ཡ་དེ་མོ་དེ་ཚང་མ་ངའི་ལས་རོགས་པ་བསྡད་ལས་སྲིད་དང་ཉེར་དང་ཧེམ་དུ་པ་དེ་མོ་གི་དཀའ་ངལ་བྱུང་རྒྱུ་བྱུང་རྒྱུ་གི། རེད་རེད་རེད། དེ་ནས་ང་སོང་གཞན་པ་ཟིག་ཡོད་གི་སོང་ཉི་མ་ལྔ་དྲུག་དེ་ཕྱིར་ལྷ་ས་མ་ཡོང་བ་ཅིག་ནས་གོང་བསྡད་དང་། རེད། ད་གློག་བརྙན་དེ་གཟིགས་ཚར་གནས་ཚུལ་ཚང་མ་བསྒྲིགས་ཚར་རེད། ཕྱིར་ར་དབྱིན་ཇི་རྒྱལ་ཁབ་ཡོང་སྐོར་ད་ཚོད་ཅིག་ད་ཚོར་བ་འདྲ་བོ་ག་རེ་ཡོད་ད། ད་དེ་སྐབས་སུ་ལྷོད་ལྷོད་འདྲ་བོ་ཡིན་ནི་རེད། ད་དེ་སྐབས་སུ་ང་རང་ང་གཅིག་པུ་ཡོང་ཡིན་མོ། རེད། འགྲུལ་བ་ཞིག་སོང་བས་དེ་ནས་ཕྱིར་ཡོང་ཡིན་མོ། ཨ་ནི་ང་ལག་ན་ད་གི་རྒྱུ་ཆ་འདྲ་བོ་དེ་མོ་ད་གཅིག་ཡོད་ནི་མ། རྒྱུ་ཆ་ད་ག་ཁྱེར་ནི་ད་ཡོད་ནི་ད་སྟོག་གི་སེམས་ལྷོད་ལྷོད་ཅིག་དེ་སྐབས་སུ་ད། རེད་རེད་རེད་རེད། ཡ་ཡ་ཡ། ཨ་ནི་དེ་རིང་དུས་ཚོད་གང་གི་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་ཡིན་ན་ཅིག་བོད་ནང་གསང་ཉུལ་ཟེར་གོ་ནོ་གི་གློག་བརྙན་དེ་བཟོ་སྐྲུན་བྱེད་མཁན་ཨ་ནི་བཀྲ་ཤིས་ལགས་ཀྱི་གློག་བརྙན་དེའི་སྐོར་ལ་ངས་མཉམ་དུ་གླེང་མོལ་གནང་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཅི་དེ་མོ་གོ་སྐབས་བྱིན་ནི་ཡ་ཡ།